ཨོ་ཁེ། ཚང་མ་ལོ་ལ་སྐད་བཀྲ་ཤིས་བདེ་ལེགས། པན་ཇ་བི་འགྲོ་ཆོས་ཟེར། ཨ་ནི་ད་དེ་རིང་ང་ཚོ་དྷ་རམ་ས་ལ་ལ་ཡོད་རོ། ཨ་ནི་ང་ཚོ་ད་ལྟ་ཡུ་ཊརན་ལ་བིའུ་ཡག་པོ་ཞིག་འདུག་རོ། འོན་ཏེ་ལ་འདུག་ཟེར་ནས་ང་ཚོ་འགྲོ་ཡ་བྱེད་ཀྱི་ཡོད་རོ། འོན་ཏེ་ཡུ་ཊརན་ལ་ནི་ཚེ་རིང་མིང་གཞན་པ་ཞིག་ག་ལ་ཡོད་འདུག་ཀ་ཏྲོ། མ་རེད་མ་རེད། ད་འདི་ཀ་ཏྲོ་ས་ཆ་འདི་ལམ་ཁ་རོ། ཨ་ལེ། རོཌ་མིང་ཀ་ཏྲོ་བྱས། ས་ཆ་མིང་ཡུ་པོ་ཡིན་ཊི། ཨ་ལེ། ཀེ་ཧྥེ་རོ་ཟེར་ཡོད། ཡུ་པོ་ཡིན་ཊི་བིའུ་ཏིས་ཡག་པོ་ཡོད་ས་རོ། ཨ་ནི་ངས་དེ་ལ་བི་རོལ་ཚ་བོ་ཅིག་བཟོས་རོ། ཨ་ནི་ད་རིང་གནམ་གཤིས་ཡག་པོ་འདུག་ཕོན་ནང་ལོགས་ལ་ད་100%་ཆར་པ་རེད་དོ། ད་ལྟ་ཡང་ཏིས་ཤིག་གི་གནམ་གཤིས་གཙང་མ་རོ་ཅིག་གཙང་མ་ད་མི་འདུག་རོ། གནམ་གཤིས་ཐིབས་བསྡད་ཀྱི་རོ་ཅིག་ཏག་ཏག་རོ་ཅིག་འདུག་རོ། ངས་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་རོ། ཨ་ནི་དྷ་རམ་ས་ལ་ལ་ད་ཟླ་བ་འདིའི་ནང་ལོགས་ལ་དྷ་རམ་ས་ལ་ཐེངས་མ་10་20་སླེབས་སོང་ད་དགོན་ཆེན་སུ། ད་ནང་ང་ཚོ་འདི་ནས་མར་འགྲོ་བསྡད་དེ། ཚེ་རིང་རེད། ད་ཅི་མི་ཚོ་བསྡད་དེ། ཨུ། ཆིལ་ཆིལ་ཆིལ། འདི་ནང་བིའུ་ཞིག་སྟོན་རོ། ཌྲོན་ཤོ་ཞིག་སྟོན་རོ། ཚ་བོ་འདུག་ད། ད་གནམ་གཤིས་ཆར་པ་རྒྱག་རོ། དེ་ནི་གནམ་གཤིས་འདི་དཔེ་འདི་ཆགས་ཡོད། གཙང་མ་འདྲ་ཅིག་ཆགས་ཡོད་ཅོ་བ་འདི། ཨོ་ཁེ། ད་ང་ཚོ་ད། ང་དེ་ནས་སུ་མོ་ཁྲིད་རོ་སོ། ས་ཆ་གསར་པ་ཅིག་སླེབས། ད་ང་ད་ཐེངས་མ་དང་པོ་ཡིན་རོ། ཚེ་རིང་ད་ད། ཌྲའི་ཝར་བི་རེད། ཐེངས་མ་གཉིས་པ་རེད། ཐེངས་མ་གཉིས་པ་རེད་ཤག་རྡོ་རྗེ་མི་ཚོ་འདི་ནི། ཚར་དང་པོ་རེད། ཚར་དང་པོ་རེད་ཤག་རོ། ཨ་ནི་ས་ཆ་ཧང་སང་སྐྱིད་པོ་འདུག་ས་ཆ་འདི་འདི་རེད་ཤག་འདི་ནི་ཡར་འགྲོ་དགོས་འདུག་ད་ཡང་མོ་ཊ་གཅིག་མ་ཞིག་ཐར་ར་མི་འདུག་ད་སྒང་ནས་མོ་ཊ་ཞིག་སླེབས་སོང་། ཨོ་ཁེ། གནམ་གཤིས་ཏིས་ཤིག་འདི་ཆགས་ཀྱི་འདུག་ད་ཏིས་གྲང་མོ་འདྲ་བོ་ཆགས་ཀྱི་འདུག་ནི་ཡང་རྫ་རོ། སྐྱིད་པོ་འདུག་ཡ། སྨུག་པ་འདྲ་བོ་ཅིག་ཡོད་དེ་རིང་། ཆར་པ་མ་རྒྱག་འདུག་གོ་ད་ང་ཚོ་ར་མེན། ཤི་ནས་མི་འདུག་བ་ལྷན་སྐྱེས་ཤིག་རེད། ག་ལེ། མི་འདུག་བ་ལྷན་སྐྱེས་ག་དེ་ཤི་བ། དེ་ད་དོན་ཆུ་དུང་ཆུ། ཨ་མ་གེ་དེ་ད་ལམ་ཁ་ད་ལམ་ཁ་ཚང་མ་འགྲུལ་འགྲོ་འདུག་གེ་ཡ། ཀུན་ཆུ། དེ། བིའུ་ཚ་བོ་ཡོད་ས་དེ་གེ། ཡ་མཐོ་རུ་མཐོ་རུ་འགྲོ། རོ། དུ་ཆེ། སྨུག་པ་གི་ནང་། དུ་ཆེ། གོ་པྲོ་གོ། སེལ་ཕི་སི་ཊིག་དང་གོ་པྲོ་གོ། ཨ་ལེ། འོ་དེ་ཀེམ་ར་རྒྱབ་ཡོད་དེ། ཨ་ལེ་ཨ་ལེ། ཧོ། འདི་ད་ས་ཆ་བས་གསར་པ་རེད་ཤག་ལམ་ཁ་ཆུང་བ་ལ་ད་ད། འོ་མོ་ཊ་གཅིག་མ་ཤོང་ཡ་མི་འདུག་In 200 meters, your destination will be on the right. ཨོ་ཁེ། 200 meter less ད། འདི་ཚོ་འདི་འདིར། ངེད་ཀྱིས་ད་ལྟ་ང་རང་ས་ཆ་ཧ་གོ་ས་ཞིག་མ་རེད། མིང་ཡོད་ས་ཅིག་འོ་དེ་གཅིག་པོ་བྱེད་ཡིན་པ། ཀ་རོ་ཊ་ཊེག་འགྲོ་ཅིག་ཁྲིད་ཤི་ར་འདི་ཁྲིད་ར་འདི་ལིག་འདུག་གུ་གུལ་མེབ་ནང་ད་ལྟ་ང་ཚོ་འདི་ནས་ཡར་ད་དུང་ཡར་འགྲོ་ཡ། Your destination will be on the right. ཀ་རོ་ཊ་ད་དུང་ཀྲོ་སི་བྱེད་ནས་ཡར་འགྲོ་ཡ། ཨོ་ཁེ། ཁ་ཆེ་ན། ཨོ་ཁེ། ད་ང་ཚོ་ད་ཨ་ནི་ས་ཆ་ཌེ་སི་ཊི་ནེ་ཤན་དེ་ལ་སླེབས་སོང་ར། འདི་ད་ལྟ་སྐྱིད་པོ་འདུག་ད་ཡང་རྣམ་པ་ཚོ་བྱུང་ན་ཡང་ནང་མི་མཉམ་དུ་ད་ཡང་འདི་སླེབས་ནས་སླེབས་རིན་ཆོག་པ་ཅིག་རེད་ཤག་ར། ས་ཆ་མཐོ་བོ་བྱས་ཨ་ནི་གཙང་མ་འདུག་ར། ས་ཆ་གཙོ་བོ་དེ་ས་ཆ་གཙང་མ་ཉར་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་ད་དེ་སྤང་དེ་ཚོ་ག་འདྲ་གཙང་མ་འདུག་ལྗང་གུ་ལྗང་གུ་རེད་འདུག་རི་སྒང་ས་ཆ་མཐོ་བོ་ར། སྨུག་པ་ཡང་འདྲ་མང་པོ་འདུག་ཨ་ནི་ཁོང་ཚོ་དེ། Look. नमस्ते। ये जगह का नाम क्या है? करोता। करोता बोलते हैं। अच्छा, वहाँ तक, ऊपर तक जा सकते हैं ना? जा सकते हैं। अच्छा, ये जगह बहुत अच्छा है, मैं तो पहली बार आया हूँ। पहली बार आए? यहाँ जैसे क्या होता है ज़्यादातर? पहाड़ी है, देखने वाला है। अच्छा, पहाड़ी देखने वाला। बर्फ होता है यहाँ पर? होता है? अच्छा। जैसे क्या होता है, फोटो आ जाता है? हाँ, ऐसे ही है ये। चलो, thank you भाई। Okay. ད་དེ་ལ་ས། འདི་ལ་ཀེ་ཧྥེ་རེད་འདུག་ཡུ་པོ་ཡིན་ཊི། View Point Cafe རེད་ཤག་འདི། དོ། View Point Cafe རེད་ཤག་འདི་ལ་སྤང་ག་རེ་དེ་རྡོ་རྗེ་ཁོ་གཉིས་པར་འདི་གཉིས་ཕོ་ཊོ་ཤུཊ་འགྲོ་དེ་ཤེས་རོ། ང་ཚོ་འདི་ག་ལ་འགྲོ་ཡ་རེད། ད་ད་འདི་ག་ལ་ཨ་མ་ས་ཆ་ག་འདྲ་སྐྱིད་པོ་འདུག་རྡོ་རྗེ། How's the experience? ག་འདྲ་འདུག་ས་ཆ། སྙིང་རྗེ་དཔེ་དེ་གསར་པ་རེད་ས་ཆ། གསར་པ་རེད་དོ། ཚེ་རིང་ད་སླེབས་ཚར་དེ། ཨོ་དེ་ཚོ་ལྟ་ར་འདི་འགྲོ་མི་འདུག་ལྟ་ར་ཨེ་ཝ་ཊར་ག་ཅིག་འདི་སྤང་ག་ཅིག་ཡོད་རོ། ལྗང་གུ་ལྗང་གུ་མཐོང་གི་འདུག་གས་འདི། ཚ་བོ་འདུག་ས་ཆ་དེ། ཨ་མ་མ་མ། རམ་འགྲོ་ཚ། འདི་རླུང་རྟ་དར་ལྕོག་འགྲོ་ལྟ་འདུག་འདི་ལ་རོ། ཨོ་ཁེ། ད་འདི་ས་ཆ་སྐྱིད་པོ་གང་འདྲ་འདུག་འདི་མ་འདུག་འདི་ནི་མ་ཚང་མ་མཐོང་འདུག་འདི་མ་ཕལ་ཆེར་ནུ་ལུ་ང་ད་དེ་ཚོ་ཡོད་ས་རེད་རོ། འདི་View Point Cafe ཟེར་འདུག་འདི་འདྲ་རེད་ཤག་དེ། Wow, great. ཨོ་ཁེ། ད་ང་ཚོ་འདི་ཐོག་ཁ་འདི་སྒང་ལ་འགྲོ་ཡ་ཡིན་རོ། ཞེ་པོ་ཞེ་པོ་འཛེག་དགོས་མི་འདུག་མོ་ཊ་འདི་བ་བར་དུ་བསྡད། མོ་ཊ་འདི་བ་བར་བཀག་ཡ་རེད་ཤག་རོ། ཨ་ནི་ཐོག་ཁ་ཞེ་པོ་ཞེ་པོ་འགྲོ་དགོས་མི་འདུག་རོ། ཨ་ནི་འདི་གི་རྒྱབ་ཀྱི་བིའུ་ཅིག་འདུག་འོ་འདི་ཡང་དཔེ་སྙིང་རྗེ་མོ་ཡོད་རེད་ལབ་སོང་རོ། འདི་སྒང་ནས་ཡང་ཕར་ཕྱོགས་ག་ཅིག་ད་ལྟ་རི་ཅིག་ཡོད་རོ། འོ་འདི་ཚོ་མཐོང་གི་རེད་ལབ་སོང་། ངས་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་རོ། ད་ཡང་རྒྱུན་རིང་པོ་ཅིག་ལ་འདི་ཊེག་ཆུང་ཆུང་ཅིག་ད་འདི་ཊེག་ད་ལབ་མ་རོ། ཊེག་ཆུང་ཆུང་རོ་ཅིག་འདི་བྱས་ནས་འགྲོ་འདོད་ཡོད། ཨ་མ། ཨོ་ཁེ། ད་ང་ཚོ་ཨོ་ཐོག་འགྲོ་ཞིག་སླེབས་སོང་ད། ཨ་མ་ཀྱེ་དེ་ནི་མ་ཧུ་ཅི། ཧུ། ད་ད། ཝའོ། ད་འདི་ནི་ཕར་བིའུ་བེད་ཁོ་ར་ལོགས་ཀ་རེད་ཤག་གི། ང་ཚོ་འདི་རྒྱབ་ནས་སླེབས་རོ། ད་ད། ཨ་མ་ཆུ། ཝའོ། སྐྱིད་པོ་འོང་འགྲོ། ཨོ་ཁེ། ད་རྣམ་པ་ཚོ་འདི་བིའུ་འདི་ཨིན་ཇོའི་བྱེད་རོགས་བྱེད་རོགས། ཨ་ནི་རི་འདིའི་སྒང་ནས་ཡོད་སྨུག་པ་འདི་ཚོ་རི་སྒང་སྒང་རི་མཐོ་རོ། ཨ་ནི་སྨུག་པ་འདི་ཚོ་དེ་འདྲའི་སླེབས་ཀྱི་འདུག་ག་འདྲའི་སྙིང་རྗེ་མོ་འདུག་དོ། ཨ་ནི་མཉམ་དུ་འདི་ལམ་ཁ་ཆུང་ཆུང་ཞིག་མི་འདུག་རྣམ་པ་ཚོ་ལམ་ཁ་ཆུང་ཆུང་ཞིག་མཐོང་གི་འདུག་འདི་ནི་ཁོང་ཚོ་གི་སའི་ཀི་ལིང་ཊེ་རེལ་འདྲ་བོ་བྱེད་ཀྱི་ཡོད་ས་རོ། ལམ་ཁ་འདི་འོག་ནས་སླེབས་ཀྱི་འདུག་དེ་འདྲའི་འགྲོ། ཨ་ནི་ཕར་ནས་ཡང་ཕར་ཕིག་མཐོང་འདུག་དེ་ནི་ཕར་འགྲོ་ཡ་རེད་ཤག་རོ། ལ་འདི་རྒྱལ་འདུག་རོ། ཝའོ། བིའུ་ཡོད་སྙིང་རྗེ་མོ་འདུག Fantastic. Chameshwar རེད་འདུག་ད་བིའུ་ད། འདི་གི་ཕར་ཕྱོགས་སའིཌ་དེ་དེ་འདྲ་རེད། ཚེ་རིང་དེ་དེ་ཤག་བིའུ་སྟོན་ནི་དེ། ཨ་མ་དེ་ནི་མ་ད་ད་ག་འདྲ་མཐོ། ད་ལྟ་རླུང་བུ་དེ་ཞེ་དྲག་རྒྱག་གི་མི་འདུག་རླུང་བུ་ཏག་ཏག་འགྲོ་ཞིག་གི་འདུག་རླུང་བུ་ཤུགས་ཆེན་པོ་རྒྱག་ན་ད་ཞེ་དྲག་བསྡད་ཐུབ་ས་མ་རེད། འདི་མཐོ་ག་ལ། ད་ང་ཚོས་ད་ལྟ་དེ་ནི་ཡར་ཏོག་ཙམ་འཛེག་གི་ཡིན་ད། ད་དུང་སྒང་ནས་ད་དུང་འདི་ལས་བིའུ་སྐྱིད་པོ་ཁ་མཐོང་གི་རེད་ད། རོ། རྒྱ་གར་དེ་ཚོ་བསྡད་འདུག་ཁྱི་དེ་སྙིང་རྗེ་མོ་ཞིག་མེད་དེ། ཨོ། ད་ང་ཚོ་རི་མཐོ་བོ་སླེབས་སོང་ད། ག་ལ་གང་འཚམ་ཅིག་ཨ་མ་ད་ལེ། ད་རི་མཐོ་བོ་སླེབས་སོང་ད། ཧུ། ད་འདི་ནི་ཕར་བིའུ་བེད་ལོགས་ཀ་རེད་མི་འདུག रास्ता नहीं हो, कोई भी नहीं, आपको मिल रहा है, इधर कोई रास्ता नहीं। ट्रांसलेट करेंगे, ठीक? ཨོ་ཁེ། ད་དེ་ཁོང་ཚོ། नमस्ते। བཀྲ་ཤིས་བདེ་ལེགས། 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 नमस्ते। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། मेरी बीवी लड़ती है। ངའི་སྐྱེ་དམན། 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 ངའི། ངའི་སྐྱེ་དམན། འཁྲུག་པ་ཚ་པོ་ཡོད། ངའི་སྐྱེ་དམན་འཁྲུག་པ་འཁྲུག་པ། འཁྲུག་པ། འཁྲུག་པ། འཁྲུག་པ་बोलो, आप बोलो, འཁྲུག་པ། འཁྲུག་པ། ཚ་པོ་ཡོད། ཚ་པོ་ཡོད། ངའི་སྐྱེ་དམན། ངའི་སྐྱེ་དམན་འཁྲུག་པ་ཚ་པོ་ཡོད། मीन्स झगड़ालू, जैसे झगड़ालू जैसे है ना। अभी बोलना दोबारा। ངའི་སྐྱེ་དམན། ངའི་སྐྱེ་དམན། འཁྲུག་པ། འཁྲུག་པ། ཚ་པོ་ཡོད། ཚ་པོ་ཡོད། ངའི་སྐྱེ་དམན་འཁྲུག་པ་ཚ་པོ་ཡོད། सही बोला। आप बोल सकते हैं। ངའི་ཁྱོ་ག། ངའི་ཁྱོ་ག། འཁྲུག་པ་ཚ་པོ་ཡོད། ངའི་སྐྱེ་དམན་འཁྲུག་པ་ཚ་པོ་ཡོད། ये चीज। ये चाहिए। कौन था? ये पॉइंट था। ये पहले से। ये अब आप मुझे व्हाट्सएप पे डाल दीजिए। अच्छा। ཨོ་ཁེ། ད་ང་ཚོ་དེ་ལོག་ཡ་རོ། ཨ་ནི་ང་ཚོ་མཉམ་དུ་ལ་ད་ལྟ་ཕོ་གསར་རྫིག་པོ་ཞིག་ཐུག་སོང་། དེས་ལེན། Bye bye. अच्छा अच्छा। Bye. ཨ་ནི་ང་ཚོ་དེ་རོགས་པ་གསར་པ་ཞིག་ཐུག་སོང་ལབ་ཡ། ནེགསི་ཡུ་ཊུབ་ནང་སླེབས་ཀྱི་རེད་ད་ལབ་ཡ། ཨོ་ཁེ། ད་ང་ཚོ་མར་ལོག་དགོས་བསམ་སོང་རོ། གནམ་གཤིས་ད་ལྟ་ཆར་པ་ཏོག་ཙམ་ཐང་སོང་། ད་ཆར་པ་རྦད་དེ་ཐང་མ་སོང་རོ། ད་ལྟ་ཆར་པ་རྒྱག་གི་འདུག་ད་ལྟ་ཏོག་ཙམ། དྷ་རམ་ས་ལ་ཆར་པ་ར། དྷ་རམ་ས་ལ་གནམ་གཤིས་འདི་མ་ཤེས་ལབ་ཀྱི་འདུག་ཅེན་ཇིས་རེད་ད་རྦད་ཁོ་ར། ཨོ་ཁེ། ད་ང་ཚོ་འདི་ནས་མར་ལོག་འགྲོ་ཡིན་རོ། ཆར་པ་ནི་ཆེ་སམ་ཆེ་མ་རེད་ཤག་རོ། ཨ་ནི་སྐྱིད་པོ་དཔེ་བྱུང་སོང་། རྣམ་པ་ཚོ་མཇུག་མ་དེ་ལ་སླེབས་པ་ཡིན་ན་ས་ཆ་སྐྱིད་པོ་འདུག་རོ། སྤང་དེ་ཚོ་ཡག་པོ་འདུག་ད་པིག་ནིག་བཏང་ཡ་འགྲོ་ཞུ་ཡ། འོ་དེ་འདྲ་བྱས་ན་ཡང་ཚ་པོ་འགྲོ་ས་རེད་ཡ། ནང་ཁ་ལག་འགྲོ་ཁྱེར་ལས་ཨ་ནི་ལྷོད་ལྷོད་བྱས་བསྡད་ཡ་ཅོ། དེ་བ་སྤང་ཡག་པོ་འདུག་དེ། དོ་བསྡད་ས་དེ་ཚོ་དཔེ་ཡག་པོ་འདུག་ལགས་སོ། ཨ་ནི་དེ་རིང་གི་ལོག་འདི་ད་ག་རང་མཚམས་བཞག་དགོས་རེད་བ། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། མ་རེད་ཅོ། ག་ལེ་ག་ལེ་འགྲོ་མ་ཐུབ་ཀོ་ཅི་སོང་། དེ་རིང་ཡང་ཤོཊ་མང་པོ་ལེན་རག་སྟ། ཀེམ་ར་ནས་འགྲོ་ཅི་འགྲོ་ད་ཞིག་ཨ་མ་ཀེ། Let's go. ཨེ་ཀྱེ་གྲང་སིང་རེ་ཞིག་གི། ཝ་ཛིང་ཡང་།